སྒྱུ་རྩལ་དང་རྨི་ལམ་གྱི་ལྡིང་ཁ། སྙན་ཚིག་དང་དབྱངས་འགྲོས་ཀྱི་འགྱུར་ཁུག་ལྷན་འཛོམས་དང་སྤྲོ་སྐྱིད་ཀྱི་གཞིས་ཁྱིམ། སྨོན་ཚིག་དང་གླུ་སྐད་ཀྱི་མཆོད་པ། འདི་ན་སྒྱུ་རྩལ་གྱི་ཉིང་བཅུད་ལས་ཐོན་པའི་རིག་གནས་ཀྱི་དྭངས་མ་ཞིག་འདི་ན་མཛའ་མཐུན་གྱི་དཔུང་གདང་ནས་བསྐྲུན་པའི་ངག་རིག་གི་མཚོ་མོ་ཞིག་ཕ་སྐད་ཀྱི་སྡེ་གསུམ་གདེང་ལ་འགུག་པའི་ངག་གི་དགའ་སྟོན། ཡབ་མེས་ཀྱི་གསུང་སྙན་མགྲིན་པར་སྐྱོར་སའི་རེ་བའི་གར་སྟེགས། རིགས་ཞེན་གྱི་བརྩེ་བ་དཀར་པོ་གསེར་མདོག་གི་གླེགས་བམ་ལས་འཕྲོས་པའི་འདིར་བཞུགས་ཀྱི་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་ང་། དུང་སེམས་ཀྱི་མར་ལོ་སྔོན་པོ་སྙན་དབྱངས་ཀྱི་འགྱུར་ཁུག་ལས་མཆེད་པའི་གླུ་བ་དང་གླུ་མ་རྣམ་པ་མཚན་བདེ་ལེགས། འདི་ནི་ཕ་སྐད་ཀྱི་གདངས་དབྱངས་ངག་ལ་སྐྱེལ་སའི་དུས་རབས་ཀྱི་གར་སྟེགས་ཤིག་སྟེ། སྐྱ་ཆད་སྔོ་སྡུག་གི་སྐད་ཡིག་ལ་སྲི་ཞུ་སྒྲུབ་སའི་སེར་པོ་གསེར་གྱི་གར་སྟེགས་ཤིག་འདི་ནི་རིགས་མཐུན་སྤུན་ཟླ་གླུ་ངག་ལ་འཇུག་པའི་སྒོ་མོ་ཞིག་སྟེ། གསར་དུ་ལམ་ལ་ཞུགས་ཀྱིན་པའི་གཞོན་སྐྱེས་དག་གི་འཇོན་ནུས་མངོན་སའི་ངག་རིག་གི་ཞིང་ས། རེད་དེ། མཛའ་བརྩེའི་རི་མོ་དཔར་ལ་བྲིས་པའི་ལྷ་རིས་དེ་འུ་ཚང་ཡིན་ལ། སྙན་པའི་ངག་ལ་རེ་བའི་གདངས་ཀྱིས་ཕྱུག་པའི་སྒྱུ་རྩལ་བ་དེ་ཡང་འུ་ཚང་ཡིན། འུ་ཚང་གནམ་གྱི་མཐོངས་ཀ་ན་ཤར་བའི་སྐར་ཚོགས་དེ་ཡིན་ལ། འུ་ཚང་ས་ཡི་སྤྱི་གཙུག་ན་འགྱིང་བའི་རི་བོང་དེ་ཡིན། རེད་ཡ། དོ་ནུབ་ཀུན་གྱི་དབང་འཛིན་སྤྱན་གྱི་འདུ་འགོད་དང་ཐོས་འཛིན་རྣ་བའི་བུ་ག་རུ་འགྲོ་བཞིན་པ་འདི་ནི། དབྱངས་ལ་འཁྱུད་པའི་ཁུ་བྱུག་ཅེས་པའི་རིག་རྩལ་སྤྲོ་ཚོགས་ཆེན་མོ་ཡིན་ལ། ང་ཐེངས་འདིའི་མདོ་འཛིན་པ་ཆོས་སྐྱོང་མཚོ་ཡིན། ང་ཐེངས་འདིའི་མདོ་འཛིན་པ་ཚེ་རིང་བཀྲ་ཤིས་ཡིན། རབ་དཀར་གངས་རིའི་ལྗོངས་ཀྱི་རིགས་མཐུན་སྤུན་ཟླ་རྣམ་པ། རྨ་ཆུའི་ན་གཞོན་སྒྲ་ལེན་པ་དང་རྡུང་ལེན་པ་དཀོན་མཆོག་ཡར་འཕེལ་དང་འབྲོང་ཞི་བདེ་གཉིས་ཀྱིས་གཙོ་སྒྲུབ་མཛད་པའི་དབྱངས་ལ་འཁྱུད་པའི་ཁུ་བྱུག་ཅེས་པའི་རིག་རྩལ་དགོང་ཚོགས་ད་ལྟ་དངོས་སུ་འགོ་བརྩམས་པ་ཡིན། གཞོན་ནུའི་སྙན་པའི་ངག་ལ་དབྱངས་ཅན་གདངས་དབྱངས་ཞུགས་པའི་གླུ་བ་གདུགས་དཀར་སྐྱབས་ཀྱིས་དེ་རིང་གི་དུས་སྟོན་དགོང་མོ་ཡོངས་སུ་ཞུ་རྒྱུ་རེད། ཚང་མས་དགའ་བསུ་གནང་རོགས། བཀའ་དྲིན་ཆེ།